འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་བརྙན་ཐུང་དེ་རིང་གཟའ་ལྷག་པ་ནས་བྱས་གཟའ་ལྷག་པ་བར་དུ་བདུན་ཕྲག་གཅིག་ལ་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་བསྟན་བཟང་ང་གཉིས་ད་ལྟ་དེ་རིང་གཟའ་པ་སངས་རེད་ར། ཨ་ནི་ཁོ་རང་སློབ་གྲྭ་རེད་ལ། ཨ་ནི་ང་རང་གཉིས་དུས་རྒྱུན་དུ་ཨ་མ་དང་བུ་གཉིས་ཨ་ནི་ཌེ་ཊི་ལ་འགྲོ་གི་ཡོད་རེད། every Friday། ཨ་ནི་འོ་འདི་སླེབས་བསྡད་ཡོད། སོ་བརྙན་ཐུང་མུ་མཐུད་གཟིགས་བསྡད་རོགས་གནང་། ཨ་ནི་དེ་རིང་ཁོ་ནམ་རྒྱུན་ལ་ཁོ་བར་གར་ཀིང་འདྲ་བོ་དང་འདི་ཟ་གི་ལབ་ར། དེ་རིང་ཁོ་པི་ཙ་ཟ་གི་ལབ་ས། པི་ཙ། ཨ་ནི་པི་ཙ་རི་ཡ་ལ་སླེབས་ཡོད། པི་ཙ་ཟ་ས་སླེབས་ཡོད་རེ་སི་ཊོ་རན་ནང་། སོ་བསྟན་འཛིན་བུ་འདི་མ་ཤ། རེ་སི་ཊོ་རན་སླེབས་ཡོད། ཨ་ནི་པི་ཙ་ཨོ་ཌར་སྤྲད་ཚར་ཡོད་ར། ད་པི་ཙ་སྒུག་བསྡད་ཡོད་དེ། སྒུག་བསྡད་ཡོད། སོ་ཡ། ཡ་མ། ད་སློབ་གྲྭ་ཚར་ཚར་ར། ད་ཁོ་པི་ཙ་ཟ་གི་ལབ་ས། གཟའ་པ་སངས་ར། དེ་རིང་ང་གཉིས་ཌེ་ཊི་ར། ར། ཨ་མ་དང་བུ་ཌེ་ཊི་ར་དེ་རིང་། ར། ཨོའི་ཌར་ལིང་། ཧི་རོ་ཡ་མེད་ཤ་ཌེ་ཊི་ལ། ཧི་རོ་པི་ཀ་པོ་ཀི་མོན་ལ་ཐོབ་འདི། ད་ང་གཉིས་དེ་པི་ཙ་ཨོ་ཌར་སྤྲད་ཚར་ཡོད་ར། And then we are waiting for dinner. Yes. དེ་ངའི་ག་ཅི་ཌེ་ཊི། ཕོར་ཨེ་ཝར་ཌེ་ཊི་ད་མ་རེད་སྙིང་རྗེ། ར། དེ་ཚོ་རྗེས་མ་ཆེན་པོ་ཆགས་ར། ཕོ་གསར་ཆགས་ར། ཨ་ནི་གརལ་ཕི་རེན་ཌི་རག་ར། ན་ཨ་མ་ཁྲེལ་མ་ར། ཁྲེལ་རེད། ཁྲེལ་བས། གརལ་ཕི་རེན་ཌི་མཉམ་དུ་ཁྲེལ་བས། ཁྱེད་གརལ་ཕི་རེན་ཌི་ཉོབ་གི་ད་ནི། ཁ་ཅིག་ན་ཨ་མ་ཁྲེལ་ལེ་ཡི་ལེ་ཡོད་ད། ཨ་ནི་ག་ལེ། ཁྱོད་གརལ་ཕི་རེན་ཌི་སུ་རེད་མ་ཤེས་དང་པོ་ལ་ད། ཨ་མ། ངའི་ཌེ་ཊི། དེ་ཁོ་པི་ཙ་ཟ་གི་ལབ་སྟེ། པི་ཙ་ཟ་སླེབས་དུས་ཡ། པི་ཙ་པི་ཙ་སླེབས་སོང་། དེ་སང་སྙིང་རྗེ་པི་ཙ་མ་ག་རི་ཏ་ཟ་གི་ལབ་ས་ད་ངས་ལབ་དུས་སློབ་གྲྭ་སླེབས་དུས་འགོར་ལབ་དུས་སྙིང་རྗེ། ཨ་ནི་དེ་སང་པི་ཙ་ང་ཡིན་པ། ང་དེ་སི་པིང་རོལ་ཅིག་ང་ཡིན། I love spring roll. པི་ཙ། Ah, so hot. ག་ལེ་ག་ལེ་ཟ། ཞིམ་པོ་དེ། ཁོ་བ་ག་རི་ཏ་ག་ཁྲེ་རིང་ཆེ། Enjoy ལོ་མ་མ། ལོ་མ་མ། ཚེ་རིང་ཨོ། ཨོའི་ཌར་ལིང་ཨེན་ཇོའི་ལོ། ཌར་ལིང་ཡ་མེད་ཤ་གྲོགས་ཡོད་ཏོ་དོ། སི་པིང་རོལ་ཟེར་ཁོ་པི་ཙ་ཟ་དེ། ཞིམ་པོ་དེ། ཌར་ལིང་ཞིམ་པོ་དེ། ཞིམ་ཐག་ཆོད་ཤིང་ཆེ། ད་ཁོ་ར་སི་པིང་རོལ་ཊ་རའི་བྱས། པི་ཙ་ད་ཡོད་ཞིམ་པོ་དེ་ད་ངོ་སང་ཤི། It's fine. ཞིམ་པོ་དེ། ཡམ། ཐམ་སབ་བྱུང་མ་རེད། ཡམ་ཡོད་ན། བསམ་བློ་ཡོད་སྟངས་ཞིམ་མི་འདུག་ཞིམ་པོ་འདུག་ཨ་ཡ་ད་འདི། 20 minutes later. ག་དང་མ་ག་ག་ར་ཚང་མ་ཟ། ང་ལ་ཡ་དེ་སི་ལའི་སི་གཉིས་གཅིག་པུ་གཅིག་ཤེར་བྱེད་གཞན་པ་ཚང་མ་ཁོ་ར་ཟ། གྲོ་ཆེ་སྙིང་རྗེ་གྲོ་ཏོ་ཡི་ཟེར་སློབ་གྲྭ་སླེབས་ར། པི་ཙ་མ་ག་རི་ཏ་ག་ཁྲེ་རིང་ཆེ། ད་འདི་གྲོ་རྒྱག་འདུག་ད་ལ། ཨུ་ཚུགས་རྒྱག་ས་དེ་ཤའུ་ཡ། ཞིམ་པོ་ཡོད་དུ་ལེ་མེ་ཡིན་ཅེ། ང་ད། ང་སི་པིང་རོལ་ཚང་མ་ཟ་ཚེ། དེ་སང་། སྐྱིད་པོ་བྱུང་སོང་དེ་རིང་། སྐྱིད་པོ་བྱུང་། ག་རེ་ཟ་ཡིན། པི་ཙ། པི་ཙ་མིང་ག་རེ། མ་ག་རི་ཏ། ཞིམ་པོ་བྱུང་སོང་། ཞིམ་པོ་བྱུང་། གྲོད་ཁོག་རྒྱགས་སོང་། གྲོད་ཁོག་རྒྱགས། ཨ་ནི། དེ་སང་དུག་ལོག་བརྗེ་དང་ག་ཅིན་བརྗེ་ཡིན། རེན་རེན་ཅིག་དང་ཨ་ནི་ཅིག་ཆར་པ་རྒྱག་གི་འདུག་ཨ། ཡ། ཨོ་ཡ་ད་ད་ཁོ། ཆར་པ་མང་པོ་བཏང་གི་འདུག་ཉུང་ཉུང་བཏང་གི་འདུག་མང་པོ། མང་པོ་བཏང་། ཆར་རྒྱག་ད་ད་དགོང་དག་རེད་ར། ཨ་ནི་དེ་སང་སློབ་གྲྭ་འགྲོ། ཨ་ནི་དེ་རིང་སུའི་མིང་ཀོར་སི་འགྲོ་ཕྱིན་ནང་སླེབས་ཡ། ང་ལས་ཀ་ཚུར་སླེབས་ཕྱིན་པ། ཨ་ནི་ད་ད་དགོང་དག་ཁ་ལག་བཙུགས་བཞག་ཡོད། ད་ད་ད་ཚང་མ་མཐོང་གི་འདུག་ཨ་མ། ཚང་མ་མཐོང་གི་འདུག་ཨ་ནི་ད་ད་ད་ང་གཉིས་ཁོ་པོ་ཀེ་མོན་གྱི་མེ་མོ་རི་དེ་རྩིས་ལ་ཟ། ད་ང་གཉིས་འོ་དེ་རྩིས་དེ་ཡོད། ཨ་ནི་ཁ་ལག་དེ་ཟ་ད་ད་ད་ར་ག་བཟོས་ཡོད་པ། རྗེས་ལ་ཟ་ཡ་ཡིན་ང་གཉིས། ངས་པོ་ཀེ་མོན་རེད་དེ་ངས་དེ་ར། ཐོབ་སོང་། ཨ་ནི་ད་ཁྱོད་རེད་ག་དེ་ཚོ་ག་ཚོད་ཡོད་ད། ག་ཚོད་ཐོབ་སོང་། One, two, three, four. Four. མ་མི་ལ། མ་མི་ནོ་ཊུ། ང་གཉིས་དེ་རྩིས་དེ་ཡོད། ད་ང་ཁ་ལག་བཟོས། ཐབ་ཀར་བཙུགས་བཞག་ཡོད་ར། མོག་མོག་བཟོས་ཡོད་དེ། ཨ་ནི་ཉིན་གུང་རྒྱབ་ནི་ང་ཚོ་ནང་འགྲམ་དེ་ལ་ཏི་ཞིག་རྩེད་མོ་རྩེ་ས་འདྲ་བོ་འདི་བཙུགས་བཞག་ཡོད། འོ་དེ་འདྲ་ཆུ་ཚོད་4་པ་ནས་འགོ་བཙུགས་འདུག་ཡ། ད་བྲེལ་བ་ད་མི་འདུག་ཨ། ད་ད་12་དང་སྐར་མ་20་རེད་ཤག་ཨ་ནི་ཏི་སང་འོ་དེ་འགྲམ་ཏི་ཁྲིད། ཨ་ནི་དུས་ཡིན་ན་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་དགོས། ང་ཚོ་ག་པར་འགྲོ་ན་ག་རེ་བྱེད་ན་ང་ཚོ་བརྙན་ཐུང་རྒྱག་གི་རྒྱག་གི་བྱེད་ཀྱི་ཡིན། ཨ་ནི་དགའ་དགའ་འདིར་དགོང་ཟས་རེད། ཨ་ནི་དགའ་དགའ་གིས་སི་པན་བཟོས་སོང་། སི་པན་ཡང་མོག་མོག་ག་སི་པན་དེ་མ་རེད་ད། སི་པན་སྔོན་པོ་གི་ཅཊ་ནི། སྔོན་པོའི་ཅཊ་ནི་ལ་ཡ་སྔོན་པོ་གི་ཁ་ལོ་སྣོད་གཡོག་བཟོས་སོང་། དགའ་དགའ་ད་དེ་ཚོ་དེ་མོ་ད་དེ་བཞག་ད་དེ་རིང་གཟའ་སྤེན་པ་རེད། ཨ་ནི་ང་ཚོ་གཟའ་སྤེན་པ་གི་ལན་ཆི་མོག་མོག་ཟ་ཡིན། ཨ་ནི་དེ་ང་ཚོ་དེ་རེད། ཟ་ག་སིམ་ན་ཡང་དགེ་བཤེས་མ་འོངས་པ་ཟ་ག་སིམ་ངོ་ཚ་ནས་ཡང་དེ་སྦྱངས་དེ་ཡ། བར་ཚོགས་ཁྲི། ཡ་ངོ་ཨེ་འདྲ་ཞིག་རེད། དེ། སུ་ལ་ས་ལ་ཞིག་ར། སུ་ལ་ས་ལ་དེ་ལ་མེ་ཏོག་ཞིག་ར། ས་རེད་ལ། Stay tuned ལོ། དགའ་དགའ་ཕེ་མི་ལི་གི་རེ་སི་ཊོ་རན་ཉིན་ལམ་ནང་ལ། ཟ་མ་ལེན་ཕ་གི་ར་ཕ་དེར་ཕ་ཕ་ཕ། གདོང་པ་གདོང་པ་རྙོག་དྲ་རྙོག་དྲ། ཨེ་རྙོག་དྲ་ཤེས་ངེས། ཨེ། དེ་སང་ཐ་ལིང་ག་ཕིས་དང་མོ་མོ་ལོ། རྙོག་དྲ་ཤེས་ངེས། ཐ་ལིང་ག་གོང་སེ་ཁོ་ཁྱེའུ་ཐང་གིར་དང་གོ་ཕུལ་ཁྱེའུ་ཐང་གིར་དང་གོ། ཉིན་ཅན་ཁ་ཡོད་མ་རེད། ཁྱེའུ་ཐང་ན་བཏང་བ་ཞིག་ཡོད་ར། ད་རིང་ཁོ་དམིགས་བསལ་ཡོད་ད་གཞན་ཝིག་གི་དྲི་ལ་ཅི་ཡོད་མ་རེད་ད་ཁོ། ཡ་ད་ང་ཚོ་ཁ་ལག་ཟ་ཡིན། ཨ་ནི་མཇལ་འདྲེ་ཡོང་། ཟ་ལ་ཞིམ་ད། གང་དུ་ཞིམ་ད་ཅི་ཞིག་ཅེ་སུབ་ཡག་པོ་ད། ཞིམ་པོ་སུབ་ཡག་པོ་བྲོ་བ་ཆེ་ཤོས་བྲོ་བ་ཞིམ་པོ། ཨེ་འདྲ་ཟ་ཁང་ར་འདི་ཚར་ད། འདྲི་དེ། ཞིམ་ནོ་ནོ། སྐྱེ་དམན་ལས་ད་ནོར་མི་འདུག་ཨ་མ་མ། སེ་པོ་ཙེ་ད་བས་ཡ། ནོར་མི་འདུག་ནོར་མི་འདུག་མི་འདི་ལབ་ས་ཇ་ཅིག་ལ་ཡ་ཤེས་ཤིག་ང་ནི་ཉེ་ཙ་དེ་ཡིན། ག་ག་ཉེ་ཡི་ཙེ་ཡོད་ངེ་ནམ་རྒྱུན་དེ། ཞིམ་པོ་འདུག་ནོར་རང་། ཨ་ན་སི་པི་ག་སོས་འདུག་ཨ་ཡེ་ཞིམ་པོ། མ་ཅིང་། མ་ཅིང་ཤོ། ཡ། ཡ་ག་ག་ཞལ་ལག་ངམ་ནང་ལ་ཁ་ལག་ཡག་པོ་ཟ་ཚ་ཚ། ང་ཡི་ས་དེ་དེ། དེ་ས་ཡི་ས་དེ་དེ། ཨེ་ཌ་ལིང་། མོག་མོག་ཞིམ་པོ་དེ། མོག་མོག་ཞིམ་པོ་དེ། མོག་མོག་ཞིམ་པོ། ཡ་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 དེ་ལག་པ་འདི་རེད། ད་ང་ཚོ་ཕྱི་ལ་འགྲོ། ཡ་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 ཡ། སྤྲོ་ཅིག་ཉིན་ག་ཡ་ཡ། ང་ཚོ་ཕྱི་ལ་འགྲོ་ཡིན། དེ་ས་ནི་ལག་པ་དེ། ཡ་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 ཡ། Look at me. ཡ། དེ་འདྲ། Okay, look at me, let's. ལག་པ་ལག་པ། ཧིབ་ཧོབ་ཅི་ལ་ཧིབ་ཧོབ། ད་ཧིབ་ཧོབ་ཨ་ར། ཏོ་རྒྱལ་པ་ཅོ། སོ། ད་ང་ཚོ་འགྲོ་ཡིན། ང་པར་ཊི་འགྲོ་ཡིན། ཕྱི་ལོགས་ལ། ང་ཨའོ་པར་ཊི་ལ་འགྲོ་གི། ཡ་ཡ་ལེགས་ཐག་པ་དེ། ང་པར་ཊི་ལ་འགྲོ་གི་པར་ཊི་ལ། ཌིས་ཀོ་འགྲོ་རེད། ག་ནས་འཁྲབ་པས་ག་ནས། ག་ནས་འཁྲབ་པས་ཨ་མ་མཉམ་དུ་ཌིས་ཀོ་འགྲོ་ཡིན། ག་ནས་འཁྲབ་གི། Look at me, look at me. Look at me. ཨ་ཡ་ཡ། དེ་ངས་ཁ་ཆེ་བ་ད་གའོ་ཀེ་བ་ད། སེ་ཡོད་ད་རིང་པར་ཊི་ཡིན་ཟེར་པར་ཊི། Look at me. Look at me. Look at me. Look at that. ཡ། Look at me. ངས་ངས། I have really, I have. ངས་རེ་བྱ་ཚེ། མོ་གོ་ལེ། ངས་ལ་ཡོད་ད། ངས་ལ་ཡོད་ད། ཧེ། Hi Shirley. Look at me. ཅིག་ཅིག་ཅིག། ག་ག་རེད་དེ་རིང་། པར་ཊི་འགྲོ་པར་ཊི། པར་ཊི་པར་ཊི་འགྲོ་དེ་རིང་། So guys, དེ་རིང་ང་འོ་ད་མེ་ཚོ་འགྲོ། So guys, ང་པར་ཊི་འགྲོ་ཡི་དེ་རིང་། དེ་རིང་། བུད་མེད་ཚོགས་པ་པར་ཊི་ནི་བུད་མེད་ཚོགས་པ་གི་པར་ཊི། ཡིན་ལེ། ག་རྒྱུ་ལ་འགྲོ་འདུག་ར་ང་འགྲོ་ཡི། Next time ང་འགྲོ། Next time. Look at me, look at me like the ko ya na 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 sa. Look at la la chalo. Actually, actually, look at me. Look at me. དེ་ཚོ་དེ་དེ་དེ་ག་ད་རིལ་གྱི་དར་ར་ཁོ་ཡེ་བཏང་ཁོ་དེ་ཁོ་དེ་ར་བྱེད་དེ་དེ་ག་ཞེས་དེ་ནས་བཏང་ད་ང་གཉིས་གཅིག་ཟོས་ད། བྱེད་ཀྱི། དེ་ལ་རྩེད་མོ་རྩེ་ས་དེ་ལ་སྐོར་ར་རྒྱག་ཚར་ཡིན་ར། ད་ང་ཚོ་ཕར་རྒྱག་ས་ལ། ང་ཚོ་བསྡད་ས་གི་རྒྱག་ས་ཞུ་ར། འོ་འདི་ལ་གི་ཨེ་འདྲ་བཙུགས་ཤག་ལ་ཟེར་ར། དེ་ནས་ག་རེ་ཡོད་མེད་ཧ་གོ་མ་སོང་། རྩེད་མོ་རྩེ་ཡོད་མེད་ཧ་གོ་མེད་ར། ཅེས་ད་ཨེ་འདྲ་རོ་ཅིག་བཙུགས་ཡོད་ས་རེད་ན་ང་ཚོ་ལྟ་ག་འགྲོ་ཡིན། ཨ་འདི་དེ་དཔེ་འདི་ཡོད། མེ་མདའ་ཞིག་མེ་མདའ། ཁྱེད་གང་མིན་ན་ཧ་རེ། Hi guys, འདི་གི་ཤི་ཆུ་ངལ་ཏི། Hi guys, ཨ་ནི། ད་དེ་རིང་གཟའ་སྤེན་པ་རེད་ར། ཨ་ནི། དེ་རིང་ངའི་ཝི་ཀེན་ཌི་རེད། ཡ། ཝི་ཀེན་ཌི་རེད། དེ་ས་ཝི་ཀེན་ཌི་རེད་དེ་རེད། ཝི་ཀེན་ཌི་རེད། ག་པར་འགྲོ་ཡིན་ད། མི་ཀི་རོ་སི་ལ་འགྲོ་ཡིན། ཝའི་མི་ཀི་རོ་སི་ཉོ་ཆ་རྒྱག་ག་འགྲོ་ཡིན་ར། ཨ་ཏི། གཟབ་ཆ་འདི་ཉོ། ང་ཆམ་པ་རྒྱག་དེ་ཤི་ཡ་སྣ་བུག་པར་ག་དེ་ཤི། མཚན་ལ་ཉལ་དུས་སྣ་བུག་ཞིམ་ཚ་རེད་ག། ནི་ག་ག་གི་ཡ་ལང་ཡ་ལང་ཡ་ལང་ལ་ས་ཉོ་ཆ་རྒྱག་ག་འགྲོ་ལ་ས། དེས། སོ་ད་ད་ལྟ་ཉོ་ཆ་རྒྱག་ག་འགྲོ་ཡིན་ང་ཚོ་ཡ། ནང་ཅ་ལག་དེ་ཉོ་དགོས་འདུག་ཟ་ཡ་འདུག་ང་ཚོ་ཡ། ཨ་ནི་ད་ལྟ་བ་པར་ཀིང་ལ་ཡོད། ད་ང་ཚོ་ཐོན་ཡིན། ཨ་ནི་ད་ཆུ་ཆུ་ཞིག་རྒྱག་བ་བསམ་སོ། ཞུ་གི་ཡ་ལང་ལ་ད་ར་སོ་དང་པོ་ཅིག་བཀྲུས་ཨིན་ལེ་ཤན་པ་འདྲ་ཁོ་ར་དོག་ལོ་གིན། སོ་ཡ། གནམ་གཤིས་ཡག་པོ་འདུག་ད་ང་ཚོ་ད་ལྟ་འགྲོ་དུས་ཉོ་ཆ་རྒྱག་ས་ལ། ག་ག་དེ་འདུག་དེང་སང་ནི་ཕ་ག་ག་ཅི་ཡོད་མ་མ། ག་ཅི་ག་ལ་ག་ཡོད། བིས་ཀིཊ་ཟ་དུས་ཡོད་ལབ། ཡ། ཡ་ཡིན་ཅི། ཡ་ད་ང་ཚོ་འགྲོ་དུས་ཡོད་དེ། We are on the way to grocery shopping. ད་དེ་དེང་སང་ར་ཟེར་མ་རྩེད་མོ་རྩེ་ཡ། ར་ཟེར་དེང་སང་། ག་འདི་གོ། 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 གོ་འགྲོ་ད་གོ་ག་འདི། སྟོན་ད། མ་མེད་སྟོན་ད་ང་མ། གོ་སྟོན་ད། ག་འདི། སྟོན་ད་ཡག་པོ་ཕྱིན་ཚུ། འདི་གོ། རྙོག་དྲ་ཞིག་ཡོད་འདི་གོ་ལ། ཁ་ཆེ་འདི། རྩེད་མོ་རྩེ་ཡ་མ་འདི་ཨེ་འདི་འགྲིག་ནི་བྱ་ཡ་གཅིག་པོ་རེད། ཅི་ག་རྩེད་མོ་རྩེ་ཡ་མ་འདི། ཤིན་ཏུ་འདི་གོ་ལ་ཡི་གོ་ཡ། ཁ་ཆོག་དེ་འདྲ་འདྲ། འདི་ཡ་རྩེད་མོ་རྩེ་ཡ་འདྲ་བ་ས་འདི་མ་རེད། ཌེ་ཀོ་རེ་ཤན་འདྲ་བ་བྱ་བྱ་རེད་ཨ་འགྲོ། འཕྲོ་བརླག་ཡིན་གྱི། བོག་སི་ནང་བླུག་ཕར་བླུག་ཕར་བླུག་ཕར་བླུག་བླུག་བླུག་ག་ཟེར་ད་འདི་ཟེར། སོ་གོ་སོ་དེ་རུ་སོ། སོ་གོ་ད་རྒྱ་ལ། ཨེ་ས་མ་མི་ཁ་སྤྲད་རེད། ཡ། མ་མི། མེ་ཏོག་སྤྲད་ལ་སོ། མེ་ཏོག་རྫུན་མ་ཞིག་མེ་ཏོག་དངོས་གནས་རྒྱག་ད་ང་ཚོ་ཉོ་ཆ་ཚར་སོང་། ཉོ་ཆ་ཤི་མ་ཤི་རྒྱག་ད་ས་ང་ཚོ་འགྲོ་ཡ་རེད། ནང་ལོག་འགྲོ་ཡ་ནང་ལོག་འགྲོ་ཡ། ཨེ་ཌར་ལིང་། ཉོ་ཆ་རྒྱག་ཚར་ཡིན་པས། དེ་སང་། ཨ་མ་ལྟ་ད། ག་རེ་ཉོས་ཡོད་དེ་རིང་ཁྱོད། དེ་རིང་ཉོ་ཆ་ག་རེ་རྒྱག་ཡོད་མ། མ་རི་ཡོ་ཇུས། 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 པོ་ཀི་མོན་ཉོས་ལབ་ཡིན་ཅི་པ་པི། ས་ཚ་ཡི་ར་ད། ད་ཁོ་དེ་ཁ་ས་པོ་ཀི་མོན། པོ་ཀི་མོན་ཉོས་རྒྱུ་དེ་འགྲིག་ད་ཡ། ཨ་ནི་ནམ་རྒྱུན་ཅ་ལག་འགྲོ་ད་ག་རེ་འགྲིག་ན་ར་ངས་མང་ཆེ་ངས་བྱེད་ཡ་ར། I mean དེབ་དེར་ལྟ་ནི་ངས་འགྲིག་རོགས་བྱེད་ཡོད། ཁོ་རྩེད་མོ་རྩེ་འགྲིག་ལས་ཀོ་འགྲོ་ག་རེ་ཉོས་ན་ཡོད། དེ་རིང་ཡ་དེ་འཚང་ཁ་རྒྱག་སི་མི་དེ་འཚང་ཁ་རྒྱག་སི་ཡ་ད་ཤི་མ་ཤི་མྱང་དེ་ཤི། ཝེ། ང་དེ་འདྲ་བོ་ཧེ་དེ་ཤ་ཞིག་ག་རེ་ཤོར་ནས། ག་ག་ཅིག་ག་ག་བ་རེ་འགྲོ་ནི་ཡ་དེ་ས། ཝེ། ཨ་ཕ་བྱེད་ཤེས་ཀྱི་རེད། ཚུར་ལྟ་ད་དེ་ལྟ་ད། ཨ་ཕ་ག་བྱེད་ཤེས་ཀྱི་རེད། བྱེད་ཤེས་ཀྱི་མི་འདུག་ཨ་ཕ་རོགས་པ་བྱེད་དགོས་ལབ་ཙང་ནི། ཨ་མ་དེ་ས་འདུག་ཤེས་ར། ད་འདི་ག་བ་ལུག་འདི། ད་ད་ད་པོ་ཀི་མོན་འདི་འདི་ཤི་ཡ། ཨོ་ཡ། ཁོ་དེ་ཁོ་དེ། ཨ་ཡ། ཇོ་དོ་པ་རེ་ཡོད་ད། ངས་རོགས་པ་བྱེད་དགོས་ལབ་པ་ན་ཁོ་བྱེད་སྲིད་ད་ད་བྱེད་བྱ་ད་བསྡད་ཡ་ད་ང་ཚོ་པ་ག་རམ་བདེ་པོ་ད་བསྡད་ཡ་ཁྱོད་འདི་པོ་ཀི་མོན་འདི་རྐང་ལྔ་འདི་མ་ཚ་བ་བསྡད་ཡ་ད་ཁྱོད། ཁྱོད་དང་པོ་གཅིག་གཅིག་དེ་ལ་ངས་བྱེད་ཆོག་ག་ཚོད་ག་བྱེད་མེད། འདྲེ་འདྲེ་བྱེད་འདྲེ་འདྲེ་བྱེད་ལ། འདྲེ་འདྲེ་ཤེས་ཀྱི་འདུག I don't know. འདྲེ་འདྲེ་ཤེས་ཀྱི་འདུག་མ། ཤེས་ཀྱི་མི་འདུག་ངས་འདི། ང་འདི་འདྲ་བོ་ལས་ཀ་བྱེད་ཡས་དེ་ང་འདྲ་བོ། འདྲེ་འདྲེ་དཔེ་ཤེས་ཅེས་མ་རེད་འགྲོ་འདྲེ་ཡ། མགོ་ནས་འདྲེ། པི་ཀ་ཆུ། ང་འདྲེ་འདྲེ་ང་ཏིས་རོགས་པ་བྱེད་ས་ར་ཨ་ནི་ད་ཐང་ཅི་ཤི། Almost, almost རོགས་པ་བྱེད་ས། ད་ལྟད་མོ་དང་ནི་ཡག་གོར་མ་ཅིན་དེ་ཤེས་ཡོ། ཁ་ལེ་ཁ་སྐད། ད་ངས་དེ་བཟོས་ཡིན་དེ། པིག་པོ་ཀི་མོན་ག་ཅི་དེ། ན་འདྲེ་འདྲེ་རོགས་པ་ཡག་པོ་བྱས་ཏེ་རོགས་པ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 ་བྱས། ལཱསི་ཏེ་རོགས་པ་བྱས་མ་སོང་། But almost རོགས་པ་བྱས་སོང་། ཚང་མ་ཚར་སོང་། དེ་ག་ཨིང་རེད་འདུག So guys, དེ་སང་གི་ཡ་ད་ལི་སྙིང་རྗེ་ད་ལི་ད་ལི་ད་བ་ལི་ཟ་ང་དྲུག་འདུག་ལ་ས་ད་ལི་ཚོགས་ཚོགས་སུ་ཡོད་པ། ད་ལི་ཟ་ཡིན་བ་ལི་བ་ལི་སུ་ཡོད་ར་ད་གོ་དེ་ཟ་རེད་ཁ་ཅང་ད་རང་ནང་ལས་བྱེད་རེད་ར་མ་མ། ང་ད་ལྟ་ཅེག་བྱེད་རྒྱུ་རེད། ཁོ་དེ་འོ་མ་བཏུང་ཚར་སོང་། ཨ་ནི་ད་ང་དེ་གོ་ད་ག་ལ་སུ་དེ་ནང་པ་ཉ་དེ་ཤ་སྤང་ཚེ་ལེན་དེ་ཤ་ད་ཉ་དང་ད་འོ་ཟེ་ར་སྙིང་རྗེ་ཡ་ས་ཡི་ལས་ཀ་འགྲོ་གི་རེད། ད་དེ་ས་རང་སྦྱོང་བྱེད་སོ་ད་ད་རང་ང་ཁ་ལག་བཟོས་དེ། དེང་སང་ཉི་མ་རེད་ར་ཨ་ནི། ཕྱི་ལོ་འགྲོ་འདྲི་བྱེད་མི་འདུག་ང་ཆམ་པ་རྒྱག་དེ་ཤི་ཡ། དེང་སང་དེ་ཡོད་རེད། ཨ་ནི་ང་ཆམ་པ་འགྲོ་དེ་སྐྱ། སྣ་བུ་ར་དགའ་གི་འདུག་ར་ཨ་ནི། སྐྱིད་མི་འདུག་ཚ་བ་འགྲོ་བ་འགྲོ་འགྲོ་ཅི། གཟུགས་པོ་ཚང་མ་ཉོབ་ཏོ་ཉོབ་ཏོ་ཆགས་འདུག་ཡ། ཨ་ནི། ཨེ་འགྲོ་རེད་ད། དེ་རིང་སང་ཉི་མ་འདྲེ་དེ་དེ་དེ་ག་སོ། ཡ་དེ་བསམ་པས་ངས་ཕྱི་ལོ་འགྲོ་གས་འགྲོ་ལབ་པ་ཡ་ཁོ་འགྲོ་ང་འགྲོ་གོ་རེད་བསམ་ས། ཁོ་ཕྱི་ལོ་འགྲོ་མེད་ལ་སོ་ཡ་ནི་ཡག་པོ་བྱུང་སོང་ང་རང་ང་རང་དེ་སྟེའུ་མི་འདུག་ད་དེ་འདྲ་དེ་ག་སོ་མ་ཉན་དེ་དེ་ཡོད་ཨ་ནི་ཡ། བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་རྗེས་མ་བདུན་ཕྲག་ལ་མཇལ་ཡོང་ཨ་ནི། ད་བརྙན་ཐུང་ཁ་ལོ་ད་བདུན་ཕྲག་གཅིག་གི་བརྙན་ཐུང་དེ་ད་ག་སེ་འགྲོ་ཡིན་ཨ་ནི་བརྙན་ཐུང་མཚམས་བཞག་ར་མཚམས་བཞག་ཡ་ན་ད་དེང་སང་ཁ་ལོ་ད་བརྙན་ཐུང་ཁ་ལོ་རེད་འགོ་བཙུགས་རྒྱུ་ད་ད་ཊོ་པིག་ཀོན་ཊེན་གཅིག་ག་ལ་བཟོ་གོ་མ་ར་འོན་ཏེ་ཕྱིན་མི་འདེ་ཨེན་ཌིང་ག་དུས་བྱེད་དགོས་ཧ་གོ་མི་འདུག་ཡ། ཁ་ཅིག་བརྙན་ཐུང་ང་ཚོ་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་བླུག་རྐྱང་བྱེད་དགོས་ར། ཨ་ནི་ཨེན་ཌིང་ག་འདྲ་བྱེད་ཧ་གོ་མི་འདུག་ཕྱིན་ངས་ད་དེ་རིང་ངས་ཨེ་ཌིཊ་བྱེད་ས་ན་བརྙན་ཐུང་ཚང་མ་ཚུར་གཅིག་བླུག་དུས་ར་ཨ་ནི་སྐར་མ་17་འགྲོ་ཆ་བཞག་ཡོད་ད། སྐར་མ་17་ལ་ཨེན་ཌིང་ད་ལྟ་བྱེད་ན་འགྲིག་ས་རེད་བསམ་སྟེ་ཅིག་ངས་ད་ལྟ་བྱེད་བཞག་ཡོད་ར། ཨ་ནི་རྗེས་ལ་ཡང་བརྙན་ཐུང་བདུན་ཕྲག་གཅིག་རྗེས་ལ་ཡང་ནེག་སི་བདུན་ཕྲག་ཁ་ཅིག་ཡང་བརྙན་ཐུང་སླེབས་ཀྱི་རེད་ར། དེ་དུས་སྐབས་སུ་ཡང་མུ་མཐུད་ནས་ཡང་ངས་བརྙན་ཐུང་ག་ཚོད་བླུག་ཐུབ་ཐུབ་བླུག་གི་ཡིན། ད་ལན་འདི་ལ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་ལོ་like, share, comment and subscribe བྱེད་རོགས་གནང་ར། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ལོ་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་དགོང་དག་ད་ང་ཀམ་པ་ལེན་འགྲོ་སྐབས་ཤོད་ཆམ་པ་རྒྱག་བསྡད་འདུག་ཨ་ནི་ཡ། ཨ་ནི་ཚང་མ་ལོ་ཚེ་རིང་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་རྗེས་མ་མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་དེང་སང་གནམ་གཤིས་ལྗིད་པོ་དེ་ཡི་འདུག་ཨ། དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཚོ། རྒྱ་གར་ལ་ཡིན་ན་ད་ལྟ་ཡ་ཏིས་ཚ་བ་འགྲོ་བསྡད་ཡོད་ས་རེད་འདུག་ལྟར་ངའི་གོ་ཚོད་ལ། སྡེ་བ་འགྲོ་ཡིན་ན་ད་ཏིས་གནམ་གཤིས་ལྗིད་པོ་རྒྱག་གི་འདི་ཅིག་འདུག་ཨ། ལྗིད་པོ་རྒྱག་འགོ་བཙུགས་འདུག་ཨ། ད་དགུན་ཁ་ལ་རྒྱུ་འགྲོ་འདུག་ཨ། སོ་འདི་ཕྱི་ནས་འདི་ཅིག་འདུག་ཨ། ཏིས་ཅིག་མི་ཚང་མ་ན་རྒྱུ་འགྲོ། ང་སྤུ་གུ་ལྟ་ས་ལ་སྤུ་གུ་མང་པོ་ན་གི་འདུག་ཡ། ཆམ་པ་ད་ད་ཅིག་ཡ། སྤུ་གུ་དང་རྒན་པ་དང་ཚང་མ་ན་ཡ་འགོ་བཙུགས་འདུག་ཡ། དུས་ཚོད་འདི་ལ་མི་མང་ཆེ་ན་གི་རེད་ཡ། གནམ་གཤིས་ཁ་ལོར་ད་གནམ་གཤིས་ལྗིད་པོ་ཐེབས་དུས་སྐབས་སུ། འོ་འདི་ཕྱི་ནས་ལྕགས་པོ་གནང་རོགས་གནང་ར། ཚང་མ་ལོ་ད་ག་རང་ཡིན། ཨ་ནི་གཞན་པ་གས་ལ་ཡ་མི་འདུག་ང་ཡི་ཆམ་པ་རྒྱག་ཚར་ཞིག་ཁ་ཅིག་ཁ་ཅིག་ང་ཚོ་ལས་ཀ་བྱེད་སར་སྤུ་གུ་མང་དྲགས་ན་འདུག་ཨ་ཐིང་འོ་འདི་ཡིན་སར་ལས་ཀ་བྱེད་ས་ནི་དགོས་ཡིན་སར་འདུག་སྟར་སྤུ་གུ་ཁ་ཤས་ནབ་ཏུ་འདྲ་ཧོར་དུས་གི་འདུག་ཡ། ཁ་ཚོད་ཕྱི་ནས་ཁ་ཤས་ནི་བློ་ཡོད་རྒྱག་གི་འདུག་ཡ། ད་ང་ཚོ་ང་དགོས་ཤེས་འདུག་ཅེས་དགོས་ཤེས་ངས་རོགས་པ་གཅིག་དེ་ཚ་བ་འགྲོ་བར་དེ་ལ་ཟེར། ཨེ་འདྲ་རེད་ཤག་ང་ད་ཡོད་འདུག་ཅེས་དགོས་ཤེས། ཨེ་འདྲ་སྣ་ཁུག་གང་ཚ་བློག་བྱེད་འདུག་ཡ། དཀའ་ལས་ཡོད་འདུག་ཨ་ནི་གློ་རྒྱག་ར་ཨེ་ནས་པུ་ར་ན་གི་འདུག་ཡ། ཀླད་པ་ནས་པུ་ར་ན་གི་འདུག་སོ་རྣམ་པ་ཚོ་ལྕགས་པོ་བྱེད་རོགས་གནང་། ཆམ་པ་མ་ཐེབས་བྱེད་རོགས་གནང་། ཆམ་པ་ཐེབས་ན་ཆམ་པ་ཡོད་ཤེས་ན་ཚོགས་འདུག་ད་ཆམ་པ་ཡོད་ན་ཡོད་འདུག་ཤེས་ན་ཚོགས་འདུག་ཡ་འོ་འདི་ནི་གཞན་པ་ཁྱེད་ལས་མི་འདུག་ནི་ཚང་མ་ལོ། བདུན་ཕྲག་གཅིག་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་དགོས། མ་མཇལ་བར་དུ་ཚང་མ་ལོ་ཚེ་རིང་། ངའི་ཕུཊ་ལ་འཆམ་པོ་བྱེད་ནེམ་ལོ། Thank you so much. A few moments later. ག་ག་དེ། ཆམ་པ་ན་ར་ཟིང་ངེ་དེ་སི་ཊིམ་རེད་སི་ཊིམ་དེ་ནང་ལོ། ང་དེ་ཁ་ལག་ཟ་གི་དེ་ཤེས་ད་དེ། ཆམ་པ་ན་ར་རྣམ་ཆ་ཅན་ཆ་ར་ནི། ཆམ་པ་ན་གི་འདུག་ཨ། འོ་དེ་མ་ཆ་ཤ། ཀྱོ་དེ། ཐོག་ཐོག་གོ་ཆ་སྐེ། ཤིས། ཨ། དང་མ་བ་རེད། ངོ་ན་ངོ་ན་བར་སུ་ནབ་ཏུ་སུ་འདྲ་བོ་རུ་གི། ཡེ་ཀྱུ་འདུག་གི། རེད། ཆམ་པ་རྒྱ་ནག་འདི་ཕྱི་ལོ་ཡོད་ཀྱུ་འདུག་གོ་ད། ངོ་མི་ཆམ་པ་ན་ད་ཆམ་པ་ཡོད། ནབ་ཏུ་འདི་ཕྱི་ན་ལུ་གི་འདུག་རེད། ད་འདི། Wonanga, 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 Gaga family.